ལགས་སོ། ད་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་གིས་དབུ་ཁྲིད་པའི་འོག་ནས་ད་ལྟ་བར་དུ་ད་དེ་རུ་11བར་དུ་སོ་ང་ཚོ་འདི་ཡག་པོ་ཅིག་བྱུང་ཡོད་རེད། དེ་བྱས་ནང་བཞིན་གྱི་གནམ་ལོ་གསར་ཚེས་ད་སང་ཉིན་གནངས་ཉིན་ཤིང་རྟ་ལོ་ཆགས་ཀྱི་འགོ་རེད། ངས་དེ་ནས་བོན་པོ་གི་ནང་གི་གཞིས་བྱེས་གཉིས་ཀྱི་བོན་པོ་རྣམས་ཀྱི་ཚུལ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་བསྟུན་པའི་ད་ལྟ་བར་དུ་སོ་ད་གཞོན་སྐྱེས་རྣམ་པ་ཚོ་ཡིན་ན་འདྲ། ཞི་བདེ་ལ་དགའ་མཁན་གྱི་འགོ་ཁྲིད་དབུ་ཁྲིད་རྣམ་པ་ཐམས་ཅད་ཀྱིས་ད་ཀྱི་བོད་དོན་གྱི་དོན་དག་ལ་དཔེ་མི་སྲིད་པ་གི་དེ་ཅི་ག་ཚོད་མཐུན་སྒྲིལ་གྲོང་ཚོ་སྒོ་ནས་མཛད་པ་འཕྲིན་ལས་གོང་མེད་དུ་ཡག་པོ་འདུག་དེ་ཡོད་པ་ནང་བཞིན་གྱི་ང་ཚོ་གི་རྒན་རྒོན་རྣམས་ཀྱིས་ཡིན་ན་རེ་བ་དང་སྨོན་ལམ་དང་དེ་ཚོ་གང་ག་རིམ་པ་རབ་དང་རིམ་པ་ངས་འདི་བྱེད་ཞུ་གི་ཡོད། གལ་ཆེ་ཤོས་དེ་ང་ཚོ་གི་མཐུན་སྒྲིལ་གྲོང་ཚོ་ཡོང་དགོས་པ་དང་ད་དེ་ནས་བཟུང་ནས་གི་དུས་རབས་21གི་ཐོག་ལ་དཔེར་ན་དཔལ་འབྱོར་གྱི་ཤུགས་ཚད་ཡིན་ན་འདྲ། དེ་རིག་གནས་ཡོན་ཏན་གྱི་ཤུགས་ཚད་ཡིན་ན་འདྲ། ཆབ་སྲིད་ཀྱི་ཤུགས་ཚད་ཡིན་ན་འདྲ། གོ་ས་ཅི་ཐད་ནས་དཔེ་མི་སྲིད་པ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་དེ་མཐུན་སྒྲིལ་གྲོང་ཚོ་ཡག་པོ་ཞིག་དེ་ཡོང་གི་འདུག་དེ་ཡོང་བ་དེ་དགའ་བསུ་ཡོད། ཐུགས་རྗེ་ཆེ། མུ་མཐུད་ནས་ད་མ་འོངས་པ་ལ་ང་ཚོ་བོད་གཞིས་བྱེས་གཉིས་ཀ་ཡོངས་འཛོམས་ཡོང་བ་དང་དེ་འདྲ་གི་ཤུགས་ཚད་ནས་ང་ཚོ་གི་དེ་གསོལ་བ་སྨོན་ལམ་རྒྱག་གི་ཡོད། དེ་ནས་འདི་ང་ཚོ་གི་རེ་བ་སྨོན་ལམ་རེ་བ་ཆེན་པོ་ཡོད། དེ་འདྲ་ཡོང་གི་རེ་བ་ཆེན་པོ་གི་ནང་ནས་སྨོན་ལམ་རྒྱག་གི་ཡོད། མཐུན་སྒྲིལ་གྲོང་ཚོ་ནང་ད་ནི་སྔ་མ་ནང་བཞིན་ཞིག་གནང་རོགས་གྱིས་ཞུ་རྒྱུ་དེ་ཡིན། ཐུགས་རྗེ་ཆེ། ད་ད་ལྟ་དེ་ང་རང་ཚོ་རང་རིགས་གཞིས་བྱེས་གཉིས་ལ་ཡོད་པའི་སེར་སྐྱ་ཕོ་མོ་མཆོག་དམན་ཚང་མ་ལོག་ལ་ཞུ་ཡ་ལ། ད་རེས་བོད་ཤིང་རྟ་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨེ་ནས་ད་ང་རང་ཚོ་འགྲོ་བ་མིས་མཚོན་པའི་གང་ལྟར་སེམས་ཅན་ཚང་མ་ལོག་གི་ཅིག་ག་སོ་རེད། བསམ་བློ་འདྲ་མི་འདྲ་དང་། ཅིག་ལྟ་གྲུབ་འདྲ་མི་འདྲ་ཡོང་གི་རེད། དེ་ཡིན་ན་ཡང་ཚང་མས་དོན་དུ་གཉེར་བྱ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད། འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱིས་ཨེ་ནི་གསུངས་པའི་ནང་ལ། དེ་ནི་ད་ལྟ་ང་རང་ཚོ་བདེ་སྡུག་གི་གནས་ཚུལ་མང་པོ་ཡོང་གི་ཡོད་པ་དེ་ཚང་མ་ལོ་ཨེ་ནི་གཞན་གྱིས་བྱས་པ་མ་རེད། རང་རང་སོ་སོས་ལས་བཟང་ངན་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་གསུངས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཨེ་ནི་མ་གཞི་ག་སོ་རེད། ཅིག་གསོལ་བ་བཏབ་ཡ་དང་སྐྱབས་འཇུག་ཞུ་ཡ་དང་ཅིག་སྨོན་ལམ་རྒྱབ་ཡ་ཟེར་དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་ཡང་གཙོ་ཆེ་ཤོས་དེ་རང་རང་སོ་སོས་ཨེ་ནི་སྒོ་གསུམ་གྱི་བྱ་བ་དེ་ཨེ་ནི་མི་དགེ་བའི་དབང་དུ་མ་སོང་བར་དགེ་བའི་ལམ་དུ་བསྒྱུར་ཐུབ་པ་ཞིག་བྱུང་བ་ཡིན་ན། ཨེ་ནི་ང་རང་ཚོ་དོན་དུ་གཉེར་བྱ་བདེ་སྐྱིད་དེ་བྱུང་བྱུང་བ་རེད། དེ་ལྟར་མ་བྱུང་བ་ཡིན་ན་ང་རང་ཚོ་སྨོན་ལམ་ག་རེ་ཞིག་བརྒྱབ་པ་ཡིན་ན་ཡང་ཨེ་ནི་ཡང་ཇི་ལྟ་བ་བཞིན་དུ་འགྲུབ་ཐུབ་ཡ་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གཙོ་ཆེ་ཤོས་ཨེ་ནི་ང་རང་ཚོ་སོ་སོ་གི་རང་དོན་རང་གཅེས་ཀྱི་ཐོག་ནས་ཨེ་ནི་སྡིག་པ་མི་དགེ་བའི་ལས་སྤང་ཡ་དང་དགེ་བའི་ལས་སྒྲུབ་ཡ་ལ་ཡ་ཚང་མས་འབད་བརྩོན་བྱས་པ་ཡིན་ན་ཨེ་ནི་བདེ་སྐྱིད་ལེགས་ཚོགས་མཐའ་དག་འབྱུང་རྒྱུ་ཡིན་པ་སྨོས་མ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གི་ཐུགས་སྣང་གནང་རོགས་གནང་། དེ་བྱུང་བ་ཡིན་ན་ཨེ་ནི་རང་བཞིན་གྱི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞིག་བདེ་སྐྱིད་གང་ལ་ཡིན་འཕྲལ་དང་ཡུན་ག་དུས་ཡིན་ན་ཡང་དཔེ་ཡོང་ཡོང་བ་རེད། ཨེ་ནི་དེ་ཨེ་ནི་གལ་ཆེ་ཤོས་ཅིག་ལ་གཙོ་བོ་ཨེ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ད་གང་ལྟར་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཚང་མ་ལོ་ད་ལྟ་བར་དུ་ཡང་ལེགས་ཚོགས་མཐའ་དག་བྱུང་བ་རེད། ད་དུང་ཡིན་ན་ཡང་ཨེ་ནི་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གིས་ད་ཟབ་པ་དང་རྒྱ་ཆེ་བའི་ཨེ་ནི་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་གས་དེ་ད་ཅིག་སྐབས་སྐབས་སུ་ཅིག་ཀློག་ཡག་དང་སྐབས་སྐབས་སུ་ཕ་གི་ཅིག་ཁ་སོར་དམིགས་བུ་བཟང་བཟང་འདྲ་བོ་བྱེད་ཡ་དེ་འདྲས་ཙམ་མ་ཡིན་པ་ཡང་ནས་ཡང་དུ་ཨེ་ནི་ཅིག་མ་ཤེས་པ་ཤེས་པར་བྱས། ཤེས་ནས་དེ་ནི་རང་གི་ལུས་ཀྱི་རྣམ་འགྱུར། ངག་གི་སྨྲ་བརྗོད། བསམ་པའི་འཁྱེར་སོ། ལུས་ངག་ཡིད་གསུམ་གྱི་གང་དག་ཅིག་བྱ་སྤྱོད་གང་ཡིན་པ་དེ་ཚང་མ་ལོ་རྒྱལ་བའི་བཀའ་དང་མཐུན་པ་ཞིག་བྱུང་བ་ཡིན་ན་ཨེ་ནི་དེ་ལས་ལྷག་གི་ ཨེ་ནི་ཞབས་བརྟན་སྒྲུབ་ཡག་དང་དེ་ལས་ལྷག་གི་ཨེ་ནི་ཆོས་སྒྲུབ་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཨེ་ནི་ཆོས་སྒྲུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་རྩ་ནས་ཨེ་ནི་འདི་ཕྱིའི་ལེགས་ཚོགས་ཐམས་ཅད་འབྱུང་རྒྱུ་ཡིན་དུས་རྩ་ནས་དེ་དོན་ཨེ་ནི་གང་གས་ཕ་གའི་ཐུགས་ལ་འཇགས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ལ་ཡང་བསྐྱར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ལགས་སོ། ད་འདི་ང་རང་ཚོ་བོད་ཀྱི་རྒྱལ་ལོ་ཡིན་2241 ཤིང་ཕག་ལོ་གི་ད་ལོ་གསར་སླེབས་འགྲོ་ལོ་གསར་ལ་ནི་ཨ་ནི་བོད་མི་དང་གཙོ་བོ་ད་བོད་མི་དང་ཨ་ནི་ཁྱིམ་མཚེས། ཨ་ནི་རྒྱ་གར་བལ་ཡུལ། ཨ་ནི་རྒྱ་ནག་ཨ་ནི་དེ་དང་འབྲེལ་བ་དང་བོད་ཀྱི་བོད་གངས་ཅན་གྱི་འབྲེལ་བ་ཡོད་ཚད་ཧི་མ་ལ་ཡའི་རི་རྒྱུད། གཙོ་བོར་གྱུར་པའི་ད་བོད་ཀྱི་ད་ནཱ་ལེནྡྲ་དང་འབྲེལ་བ་ཡོད་མཁན་གྱི་རྒྱ་གར་ནཱ་ལེནྡྲ་དང་འབྲེལ་བ་ཡོད་མཁན་གྱི་བོད་ནང་པ་གི་དེ་ནི་ནང་སངས་རྒྱས་ཤཱཀྱ་ཐུབ་པའི་སྟོན་པ་འཛིན་མཁན་གྱི་ནང་པ་ཡོངས་རྫོགས་ལ་ནང་པ་ཡོངས་རྫོགས་ད་ཚང་མ་ལ་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གཙོ་བོ་ང་རང་ཚོ་ཡི་ད་བཤད་མ་ཐག་པ་དེ་རེད། བོད་ཀྱི་ད་ལོ་བྱས་ན་2000དེ་ནི་གཅིག་ལྷག་ཙམ་ཅིག་ཕྱིན་ཡོད་རེད། ད་དེའི་རིང་ལ་བོད་ཀྱི་ནང་ལ་ད་བོད་ཀྱི་ནང་གི་བསྟན་པ་དེ་ལ་དཔེ་ཅིག་ཡ་ཆག་མ་ཆག་མང་པོ་འགྲོ་ཡོད་རེད། ད་ལན་ཉེ་བའི་ཆར་ད་འདི་ད་ལན་འདི་ནི་ད་སྤྱི་ལོ་1059ལོ་འདི་མ་ཞིག་ར་ཡི་ནང་ད་འདི་ལ་ཤུགས་ཅིག་གི་ད་ལོ་ཚོད་ཆགས་ཡོད་རེད། ཡིན་ན་ཡང་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་གཙོས་བྱས་པའི་རིས་སུ་མ་ཆད་པའི་ད་བླ་མ་སྐྱེས་བུ་དམ་པ་དང་དགེ་བའི་བཤེས་གཉེན་དང་བླ་མ་དང་དགེ་བཤེས་དང་དེ་ནས་ཅིག་མཁས་པ་མང་པོ་ཅིག་རྒྱ་གར་གཞུང་རྒྱ་གར་གྱིས་གཙོས་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ནང་བཞིན་གྱི་དེ་ནི་རྒྱ་གར་དང་དེ་དང་བོད་དང་ཆོས་ཀྱི་འབྲེལ་བ་ཡོད་མཁན་གྱི་ནང་ཆོས་དང་འབྲེལ་བ་ཡོད་མཁན་གྱི་ད་དེ་ནི་ཐའེ་ཝན་རྒྱ་ནག་མང་པོ་ཅིག་ལ་ཡང་ཡི་དམ་པ་ཡང་ཟབ་པ་ལུགས་དེ་རེད། ལྷག་པར་དེ་ཁ་སངས་རྒྱས་དར་མ་མྱོང་ཟེར་གྱི་ཡུ་རོབ་ཁུལ་མང་པོ་ཅིག་ལ་ད་སངས་རྒྱས་དམ་པ་དར་ཡོད་རེད། དེ་ཡོད་དུས་ཕྱོགས་གཅིག་ནས་དེ་དུས་དམ་པ་ལ་ཉེན་ཁ་ཤུགས་ཆེ་འགྲོ་ཡོད་རེད། ཕྱོགས་གཅིག་ནས་ལྟ་དུས་ཡང་ཅིག་སྔར་སངས་རྒྱས་དང་མ་དར་ཟེར་གྱི་འདི་ཚོ་ཡང་དམ་པ་དར་གྱི་མ་ཅིག་ཡང་ཡག་ཏུ་ཕྱིན་ཡོད་རེད། ད་དེ་བརྗོད་མི་ཤེས་པ་ཅིག་རེད། ད་གཙོ་བོ་ང་རང་ཚོ་གི་ཕྱི་ཆོས་ལུགས་ཚང་མ་དང་ལྷག་པར་དུ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། དེ་ལ་གནོད་འཚེ་མི་བྱེད་ཡ་དང་། དེ་འགྲོ་བ་རིས་སུ་མ་ཆད་པའི་སེམས་ཅན་ལ་འབད། དེ་བྱམས་བརྩེ་བྱམས་བརྩེ་བྱམས་བརྩེ་སྒོམ་ཡ་དེ་ལ་ཆོས་ཀྱི་སྙིང་པོ་ཆགས་ཡོད་རེད། དེ་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཡར་རྒྱས་འགྲོ་དང་མ་འགྲོ་དེ་གཙོ་བོ་འགྲོ་བ་དེ། ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འཛིན་མཁན་གྱི་ནི་དགེ་འདུན་པ་གཙོ་བོ་བྱས་པའི་སངས་རྒྱས་ཐམས་ཅད་སངས་རྒྱས་ཐམས་ཅད་ནང་སངས་རྒྱས་ཐམས་ཅད་ཀྱི་དགེ་འདུན་ཡིན་ཙང་འདུལ་བ་ཡིན་ཙང་ན་འདུལ་བའི་ཐམས་ཅད་ཀྱི་དགེ་འདུན་གྱི་དགེ་འདུན་གཙོ་བོར་བྱས་པའི་ད་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་དེ་ངས་ཡིད་ཆེས་ཡོད་དེ་ངས་མི་མང་ཚང་མ་ལོག་གི་ད་ལྟ་བོད་དུ་ད་ཨ་རུ་བུ་བྱེད་ཡོད་རེད། རྐྱེན་ངན་དེ་ཡོང་མྱོང་གོ་རེད། རྐྱེན་ངན་དང་པོ་ག་ལེ་བྱ་ཡི་བྱ་ཡི་དེ་མ་གང་ག་ལོག་གི་དེ་ཐོག་ལ་སོང་བ་ལོག་གི་ད་ཅིག་འོང་ཡག་པོ་བྱེད་ཡོད་རེད། དེ་ནི་འདི་ལྟར་ང་རང་སངས་རྒྱས་དང་སངས་རྒྱས་ཀྱི་དམ་པ་ཅན་དམ་པའི་ན་ཚ་ཡོད་དེ་རེད། ང་ཅི་ང་ཚོ་ནང་པ་སངས་རྒྱས་པའི་དམ་པ་འདི་ན་ཚ་ལོ་5000མ་གཏོགས་ཡོད་མ་རེད། དེ་ཡིན་ན་ད་ལྟ་འཛམ་གླིང་རྒྱལ་སྤྱི་བྱས་ན་2500ལྷག་ཙམ་ཞིག་བོད་བྱས་ན་འདི་ག་ཏུ་ཕྱིན་ཡོད་མ་རེད། དེ་ད་ལྟ་བའི་ཕྱེད་ཀ་ལྷག་ཙམ་ཞིག་ནང་པ་སངས་རྒྱས་པའི་དམ་པ་ཕི་ཡས་འདུག་ཡོད་ཡོད་མ་རེད། ཡིན་ནའང་ད་རྐྱེན་ངན་གྱི་དབང་གིས་ད་འཕེལ་དུ་ཡོང་བསྡད་ཡོད་རེད། ད་འདི་གཅིག་དེ་རྐྱེན་ངན་མཉམ་པོ་འདི་ཚང་མ་ ཉམས་པ་སོར་ཆུད་པ་དང་མི་ཉམས་པ་གོང་འཕེལ་ཡོང་ཡ་གི་ལས་འགན་དེ་སུ་ཡིས་འཁྱེར་གྱི་རེད་ཟེར་ན། ང་རང་ཚོ་བོད་ཀྱི་ནང་ལ་འཛིན་མཁན་གྱི་བོད་ཀྱི་ཆོས་ལུགས་ལྟ་བ་ཡིན་མཁན་འཛིན་མཁན་གྱི་ནང་པ་དེ་ཚོ་ལ་ད་འགན་རག་ལས་ཤིང་དེ་ཚོ་ཡི་ཆོས་པའི་ཆོས་ཀྱི་ཆོས་སློབ་སྦྱོང་ཡག་པོ་བྱས། ཆོས་ད་ཁ་དེ་ཚིག་ཙམ་མ་ཡིན་པ་བྱས། ཆོས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་བྱས་པ་ཙམ་མ་ཡིན་སློབ་སྦྱོང་བཤད་པ་ནང་བཞིན་གྱི་ལག་ལེན་ཆ་ཚང་ཡག་པོ་རེད་དེ། གང་ཐུབ་ཅི་ཐུབ་ཀྱིས་ཆོས་ནས་བཤད་མཁན་གྱི་དེ་སྡིག་པ་སྤོང་ཡག་དགེ་བ་སྒྲུབ་ཡག་མི་ཡི་ཆོས་ཕུང་ཚུལ་ཁྲིམས་ཟེར་ཡག་ལུགས་དེ་འདྲ་དང་། དེ་ནས་གཙོ་བོ་དེ་ནི་ནང་བསྟན་གྱི་ནང་པ་སངས་རྒྱས་བསྟན་པའི་སྙིང་པོ་བྱམས་པ་དང་བརྩེ་བ་ཟེར་ཡག་དེ་གི་ལ་ཁྱབ་ཐུབ་ཅིག་བློ་གཅིག་ཞལ་གཅིག་གིས་བསམ་པ་ངན་པ་སྦྱོར་བ་ཟེར་ཡག་དང་འདུལ་བ་ཆེན་པོ་བྱེད་ཡག་དང་དེ་རིགས་ཀྱི་དེང་སང་གི་ད་འཛམ་གླིང་ངོ་མ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། དེའི་ཐོག་ལ་ཡང་ན་ཅིག་གནོད་སྐྱོན་མི་ཡོང་བ་བྱས། ཚང་མ་ལ་འཛམ་གླིང་འདིའི་ཐོག་ལ་ཅིག་ཞི་བདེ་ཡོང་ཡག་དང་ཕན་ཚུན་དམག་འཁྲུག་འཐབ་རྩོད། དེ་ནས་ཅིག་ཉམས་ཆག་འགྲོ་གི་དེ་མ་བྱུང་བ་བྱས། མི་གང་ག་ཡག་པོ་ཡོང་ཡག་གི། དེ་ད་དེ་གཙོ་བོ་ང་རང་ཚོའི་དཀོན་མཆོག་ལ་གསོལ་བ་བཏབ་ཡག་དང་ད་གསོལ་བ་བཏབ་པ་ཙམ་དུ་མ་ཡིན་པ་དཀོན་མཆོག་ལ་དཀོན་མཆོག་བཀའ་ནང་བཞིན་ང་ཚོ་ལག་ལེན་བྱེད་ཡག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་སངས་རྒྱས་དང་མྱང་འདས་ཡོད་ཡག་དང་གཙོ་བོ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཚོའི་ཆོས་ཏག་ཏག་ཅིག་སངས་རྒྱས་དང་ཉམས་ཆག་ཡིན་ཉམས་ཆག་འགྲོ་ཡིན་ཙང་ཆོས་ཀྱི་ནང་བཞིན་སྒྲུབ་མ་ཐུབ་པ་བྱས་ཏེ་ཐུག་བསྡད་ཡོད་རེད། ད་རུང་ཡང་ང་རང་ཚོ་ནང་པ་ཆོས་ནང་སྒྲུབ་མ་ཐུབ་ན་ཉམས་ཆག་འགྲོ་ཡ་ཉེན་ཁ་ཡོད་རེད། ད་དེ་མ་བཅོས་བྱས། ཆོས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་བྱས་པ་ཙམ་དུ་མ་ཆོས་ལག་ལེན་ཡག་པོ་ག་གི་ཡིན་ན། འཛམ་གླིང་གི་ཚུལ་མིན་ད་རྒྱ་ནག་དང་བོད་དང་ད་རྒྱ་གར་དང་རྒྱ་ནག་དང་འབྲེལ་བ་ཤུགས་ཆེ་ཡོད་རེད། བོད་དེ་དེ་ཁྱེད་ཚོ་ཆགས་བསྡད་ཡོད་རེད། དེ་གི་ཚུལ་མིན་འཛམ་གླིང་ཡོངས་རྫོགས་ལ་ཅིག་ཞི་བདེ་ཡོང་ཡག་དང་། ཡར་རྒྱས་གོང་འཕེལ་འགྲོ་ཡག་ལ། ཏན་ཏན་ཕན་ཐོགས་ཡོང་གི་ཟེར་གི་འདུག་ནི་གཞན་ཡོད་མཁན་མང་པོ་ཅིག་མི་འདུག་ནི། ད་དེང་སང་ད་ཡོད་ད་ཡིན་པ་ཡོད་ཁ་ད་སྐུ་ཕྲེང་14་པ་ཆེན་པོ། རྒྱལ་བ་ཐམས་ཅད་མཁྱེན་པ། ད་སྐུ་འཚོ་ཞིང་བཞུགས་པ་རེད། ད་ཁོང་གིས་གཙོས་བྱས་པའི་ནང་པ་གི་སངས་རྒྱས་བསྟན་པ་ཡིན་གྱི་ད་སྐྱེས་བུ་དམ་པ་མང་པོ་ཡོད་རེད། དགེ་འདུན་པ་ཡོད་རེད། མཁས་པ་ཡོད་རེད། མང་པོ་ཡོད་རེད། སྤྱིར་བཏང་ལ་མི་མང་དུ་ད་དད་པ་ཡག་པོ་ཡོད། དད་པ་ཡག་པོ་ཡོད། འདི་ལ་དད་པ་ཡག་པོ་ཡོད་རེད། ལག་ལེན་ཡག་པོ་བྱེད་ཡོད་རེད། ད་དེ་ཡང་དེ་ཚོ་ཡང་ཅིག་སྡུག་རུ་མ་བཏང་བྱས། སྤུས་དག་པོ་ཡོང་ཡག་ག་ལོ་རྒན་ནི། སྨོན་ལམ་རྒྱབ། སྨོན་ལམ་རྒྱབ། སྨོན་ལམ་དེ་ཚོ་མ་སླེབས་བྱས། ལག་ལེན་རྒྱབ་པ་ཞིག་གལ་ཆེ། ཆོས་སློབ་སྦྱོང་བྱེད་ཡག་ཅི་འདྲ་གལ་ཆེན་པོ་རེད། སློབ་སྦྱོང་དང་ཁ་ནས་བཤད་ཙམ་དུ་མ་ཡིན་གང་ལག་ལེན་ག་ཐོན་ཡིན་ཅི་འདྲ་གལ་ཆེན་པོ་རེད། བྱམས་པ་དང་བརྩེ་བ་ཟེར་དེ་ཚོ་ལག་ལེན་ག་དགོས་རེད་མ་གཏོགས་ཁ་ནས་བྱམས་བརྩེ་ཆེ་བ་རེད་ཟེར་ལབ་ག་བྱེད། ཕུགས་ལ་རང་རྒྱལ་ཡ་གཞན་ཕམ་ཡ་དེ་རིགས་ལས་ཀ་ཅི་ཡང་བྱེད་ཀྱི་མ་རེད། དེ་བྱས་ཏེ་ཅི་འདྲ་ཐག་ཚོད་ཆགས་པ་ཡོད་རེད། དེ་ཚོ་ང་ལོག་གི་དེ་ཕྱོགས་ལ་ང་ཚང་མ་ལོག་གི་ད་ཐུགས་ཡག་པོ་བཞེས་དགོས་རེད། འཇམ་འདི་མི་རོ་དེ་ཅི་ལས་ཞུ་གི། ཤིང་རྟ་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་འདི་ལ་ཡ་ཨ་ནི་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཡོངས་དང་ལྷག་པར་དུ་བོད་ལ་བཞུགས་པའི་བོད་མི་རྣམ་པ་ཚོ་ལ་ཡང་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལོ་གསར་བཏང་འདི་མིན་ན་ང་ཚོ་ཅིག་བོད་མི་རིགས་ཀྱི་ཅིག་སྲོལ་རྒྱུན་གྱི་བྱེད་སྒོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ནི་འདི་འདྲའི་གི་དུས་ཚོད་དང་བསྟུན་བྱས་ང་ཚོ་ཅིག་ནང་མི་སྤུན་མཆེད་ཚང་མ་མཉམ་འཛོམས་ཡོང་ཡག་གི་གོ་སྐབས་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པའི་དུས་ཙ་ནས་ཨ་ནི་འདིའི་གོ་སྐབས་དེ་བཟུང་བྱས་ཨ་ནི་བོད་ཕྱི་ནང་དུ་ཡོད་པའི་བོད་མི་ཚང་མ་དང་ཁྱེད་རྣམ་པ་ཚོའི་གི་ནང་མི་སྤུན་མཆེད་ཐམས་ཅད་ལ་ཡ་ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ད་ག་ནང་བཞིན་གྱི་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡོད། ད་ང་ཚོ་ཕྱི་རྒྱལ་ལ་ཡང་ཡོད་པའི་བོད་མི་ཅིག་ངོས་ནས་བཤད་པ་ཡིན་ན་ག་དུས་ཡིན་ནའི་སོ་སོའི་གི་ཕ་ཡུལ་བོད་ལ་ཡང་ཨ་ནི་ཅིག་བོད་དང་ད་ག་ནང་བཞིན་བོད་ལ་ཡང་ཡོད་པའི་ཅིག་བོད་རིགས་སྤུན་ཟླ་ཚོ་ག་དུས་ཡིན་ནའི་བསམ་བློའི་ནང་ལོགས་ལ་དྲན་གྱི་འདུག་ལ། ད་ག་ནང་བཞིན་གྱི་ཨ་ནི་མགྱོགས་པོ་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་ཤར་བྱས་མགྱོགས་པོ་ཅིག་མཇལ་ཐུབ་ཡག་དུས་ཚོད་ཅིག་ག་ ག་དུས་བྱུང་ན་བསམ་པར་འདྲ་ཅིག་གི་ག་རེ་ཞུ་དགོས་རེད། ད་ངང་སྒུག་རུ་བྱེད་བྱེད་འདུག་སེ་ཡོད་པ་ཡིན། སྤྱིར་བཏང་ད་བོད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ན། བོད་ནང་ལོགས་ལ་ཡིན་པ་ཡིན་ནའི་ག་རེ་ཞུ་དགོས་རེད་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་རིང་དུས་སང་ནས་ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་བོད་ལ་ཡང་བཞུགས་པའི་བོད་མི་ཚོའི་གི་ངོས་ནས་སྙིང་སྟོབས་དང་ལྷག་བསམ། ཚད་མེད་པ་ཞིག་གནང་བ་ཡིན་དུས་ཙང་ད་དེ་ལས་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་མི་ཚོ་ཚང་མའི་གི་ཅིག་ག་རེ་ཞུ་དགོས་རེད། དེ་འདྲ་བའི་སྙིང་སྟོབས་དང་བཟོད་བསྲན་ནི་ཡག་པའི་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་དགོས་རེད་ཅིག་བསྔགས་བརྗོད་དང་ད་ག་ནང་བཞིན་གྱི་གུས་བཀུར་ཚད་མེད་ཅིག་ཞུ་གི་ཡོད། ད་ཡིན་པ་ཡིན་ན་ཡང་གལ་ཆེ་ཤོས་དེ་ཅིག་བོད་ལ་ཡོད་པའི་བོད་མི་ཚོ་གནས་སྟངས་དེ་བཟང་དུ་འགྲོ་ཡ་ཅིག་དང་། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་ད། ག་ཚོད་ཅིག་ཡིན་པ་ཡིན་ན་ཡང་གཞིས་ལ་ཡོད་པའི་བོད་མི་ཚོའི་དཀའ་ངལ་ཉུང་རུ་གཏོང་ཐབས། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་ད། རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ཡང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ། ད་དེ་འདྲའི་ཐོག་ལ་ཡང་ང་ཚོས་ག་རེ་ཞུ་དགོས་རེད་དོ་སྣང་ཤུགས་ཆེན་པོ་བྱེད་བསྡད་ཡོད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་བོད་མི་བོད་ལ་ཡོད་གཞིས་ལ་ཡོད་པའི་བོད་མི་ཚོའི་ངོས་ནས་ཡིན་ན་ཡང་ཏན་ཏན་དེ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་པ་འདྲ། ག་རེ་ཟེར་ན་མཚམས་མཚམས་ཅིག་ང་ཚོ་དེ་ག་རེ་ཞུ་ཕྱི་ལོགས་ནས་གནས་ཚུལ་འདྲ་མི་འདྲ་ཡོང་དུས་ཙང་ནས་གནས་ཚུལ་དེ་ཚོ་ཆ་ཚང་མ་དགོངས་པ་བྱས་ནས་དེ་འདྲའི་ཐོག་ནས་ཅིག་ག་རེ་ཞུ་རེད། གནས་ཚུལ་ལ་ཡང་ཅིག་གོ་བ་ཆ་ཚང་མ་ལོན་པར་དེ་འདྲའི་གི་གནས་སྟངས་ཅིག་མང་པོ་ཅིག་ཡོང་བསྡད་ཡོད་ས་རེད། ད་ནང་བཞིན་གྱི་བོད་ལ་ཡ་ཅིག་ད་ལྟ་ད་རང་ལུས་མེར་སྲེག་གནང་བྱས་དེ་འདྲའི་གི་ཐོག་ནས་ད་ཅིག་སོ་སོའི་གི་བོད་མི་རིགས་ལ་བཅངས་པའི་གི་ཚོར་སྣང་ཟབ་མོ་མཚོན་པར་བྱས། ད་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་ད་དེ་ལ་ཡང་ང་ཚོའི་གི་ད་འགྲེལ་བཤད་རྒྱབ་ཐུབ་ཡ་རུ་ཞིག་མེད་བསྡད་པ་ཅིག་ཧ་ལས་པའི་ཅིག་ག་རེ་ཞུ་རེད་ད། བློས་གཏོང་ཆེན་པོ་ཅིག་དང་། ཨ་ནི་སྙིང་སྟོབས་ཆེན་པོ་ཅིག་ཡིན་པ་ཡིན་དུས་ཙང་ད་དེ་ལ་ཡང་ངས་ང་ཚོས་ཅིག་འདི་རེད་འདི་མ་རེད་ཞུ་ཐུབ་ཡ་རུ་ཞིག་མེད་བསྡད་པ་ཅིག་ང་ཚོ་དཔེ་ག་རེ་ཞུ་ད་དེ་འདྲ་བའི་སྙིང་སྟོབས་ལ་ཧ་རུ་ཞིག་ལས་བྱས། ད་དེ་འདྲ་ཞིག་རེད། དེ་ཡིན་པ་ཡིན་ན་ཡང་གང་ལྟར་ཡང་ཨ་ནི་བོད་མི་འདི་བོད་མི་རིགས་འདི་ཨ་ནི་གྲངས་ཉུང་མི་རིགས་རུ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་འགྲོ་བ་མིའི་གི་ད་ལུས་རྟེན་འདི་ཧ་ཅང་གི་རྩ་ཆེན་པོ་ཅིག་ཆོས་དང་འཇིག་རྟེན་གང་ཅིའི་ཐོག་ནས་བྱས་པ་ཡིན་པ་ཡིན་ན་ཡང་འདི་མེད་པ་ཡིན་ན་ཨ་ནི་གང་ཡང་འགྲུབ་ཡ་མེད་པའི་དུས་ཟིན་པ་ཡིན་དུས་ཙང་ནས་ང་རང་གི་སྔོན་མ་ནས་ཞུ་ཡ་ཆོག་ད་ལྟ་ཡིན་ན་ཡང་འདི་འདྲས་ཀྱི་རང་ལུས་མེར་སྲེག་བཏང་ཡག་གི་ལས་འགུལ་དེ་ཚོ་ཡིན་པ་ཡིན་ན་ཅིག་མཚམས་འཇོག་གནང་བྱས། དེ་མ་ཡིན་པའི་གི་ཨ་ནི་ད་གང་ལྟར་ཅིག་ག་རེ་ཞུ་བོད་ཀྱི་རིག་གཞུང་སྲུང་སྐྱོབ། བོད་ཀྱི་ཁོར་ཡུག་སྲུང་སྐྱོབ། ད་ནང་བཞིན་གྱི་བོད་ཀྱི་སྲོལ་རྒྱུན་གོམས་གཤིས། ད་སྐད་ཡིག་གིས་མཚོན་པའི་དེ་ལ་ཡང་སྲུང་སྐྱོབ་གནང་ཡག་གི་ལས་འགུལ་གཞན་དག་སྤེལ་ནས་དེ་འདྲ་ཅིག་གི་ཐོག་ནས་ག་རེ་ཞུ་རེད་ཅིག་བོད་རིགས་ཚོ་ལ་ཡིན་ན་ཡང་བརྡབ་གསིག་མེད་པ། ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་པ། ད་འདི་འདྲས་ཀྱི་ཐབས་མཁས་ལ་ཨ་ནི་ཅིག་ས་ཆོད་ཆེ་བའི་ཨ་ནི་ཐབས་ཤེས་གཞན་དག་དེ་འདྲས་སྟོན་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་པ་རེད་ཅིག་ད་དེ་ང་རང་གི་རེ་བ་རུ་འདུག་སེ་ཡིན། ཨ་ནི་གཞན་དག་སྤྱི་བཏང་གི་ད་ཅིག་བོད་ལ་ཡང་ཡོད་པའི་བོད་མི་ཚོ་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་ག་རེ་ཞུ་དཀའ་ངལ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡང་ཚུད་དུ་ཡོད་རེད། དེ་ཡིན་པ་ཡིན་ནའི་ཁྱེད་རང་ཚོའི་ཅིག་སྙིང་སྟོབས་རེད། ལྷག་བསམ་རེད། དེ་གི་དེ་དངོས་གནས་དྲང་གནས་ཅིག་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོའི་གི་ཅིག་མིག་དཔེ་ལྟ་འོས་པ་རུ་ཅིག་དང་བསྔགས་བརྗོད་དང་གུས་བཀུར་ཞུ་ཡག་གི་གནས་རུ་ཐུག་ཆགས་བསྡད་ཡོད་རེད། དེ་རིང་དུས་སང་ནས་ཁྱེད་རང་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་དང་། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་བོད་གངས་ཅན་ལྗོངས་ལ་ཡང་མྱུར་དུ་བཀོད་ཐུབ་པ་དང་། ད་ནང་བཞིན་གྱི་བོད་ཀྱི་འདི་ཕྱིའི་སྐྱབས་གནས་དུ་གྱུར་པའི་ཅིག་བླ་ཆེན་རྣམ་པ་ཚོ་རེད། ད་ནང་བཞིན་གྱི་བརྩེ་བའི་གི་བོད་རིགས་སྤུན་ཟླ་ཐམས་ཅད་གཞིས་བྱེས་མཉམ་འཛོམས་ཆགས་པའི་ཐོག་ནས་ཨ་ནི་ག་ཞུ་རེད། ལྷ་དང་མི་ཐམས་ཅད་དགའ་བདེའི་དཔལ་ལ་ར་རོལ་ཐུབ་པའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ད་ལོ་ད་སྤྱི་ལོ་2011ཟླ་བའི་ཤིང་རྟ་རྒྱལ་ལོ་ད་ལོ་གསར་པ་ཡིན་ཙང་ལོ་གསར་པ་ལ་དེ་ང་ཚོ་གཞིས་བྱེས་བོད་མི་ཡོངས་ལ་དེ་ངས་སྔ་འགྱུར་རྙིང་མ་བའི་ཚབ་ཞུས་ཏེ་ཐམས་ཅད་ལ་གཙོ་བོ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་དེ་སྔ་འགྱུར་འདི་བོད་གཞིས་བྱེས་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཡིན། དེ་དེ་མིན་གྱི་དེ་ང་རང་ཚོ་ཚང་མ་ཐམས་ཅད་ཀྱི་གང་ཡིན་ནའི་སོ་སོའི་གི་ཆོས་ལ་སོགས་པ་དེ་ཚོ་གི་བླང་དོར་གྱི་གནས་དེ་ཚོ་མ་ནོར་བ་བྱས་དགེ་སྡིག་བླང་དོར་གྱི་གནས་ལ་ཚུལ་བཞིན་དུ་བརྩོན་པ་གནང་དགོས་དེ་ནི་གལ་ཆེན་པོ་ཡིན་པ་འདྲ། དེ་འདྲ་ཡིན་དུས་བླང་དོར་གྱི་གནས་མ་ནོར་བ་བྱས་སྡིག་སྤོང་དགེ་སྒྲུབ་ཀྱི་གནས་ལ་གང་གཟབ་གཟབ་གནང་རོགས་གནང་ཞུ་རྒྱུ་ཡིན། དེ་ནི་ངས་བཀྲ་ཤིས་བདེ་ལེགས་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། གཏན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བླ་མེད་སྐྱབས་གནས་རྒྱ་མཚོའི་བྱིན་རླབས་དང་། དེ་ཉིད་རྟེན་འབྲེལ་བསླུ་མེད་བདེན་པའི་མཐུས། བདག་གི་ལྷག་བསམ་དག་པའི་སྨོན་པའི་འབྲས། མྱུར་སྨིན་རྟག་ཁྱབ་བཀྲ་ཤིས་དཔལ་འབར་ཤོག།